ཨ་ནི་ཟླ་བ་གཅིག་གི་རིང་ལ་ཡང་འཇམ་དབྱངས་མཁྱེན་བརྩེ་ཚོགས་པ་ངོས་ལ་ཡང་ཨ་ནི་གཞུང་དང་གསུང་གཞུང་གསུང་ཁ་ཐུག་གི་ལྷག་ཡོད། འོ་དེ་བྱས་ནས་མ་རྩིས་ཁྲ་དེ་ལོ་བ་ཡིན། ཨ་ནི་ཚང་མས་ཀྱི་དེ་ལ་གསན་རོགས་གནང་ཟེར་ཏེ་ཞུ་ཡོད། གདན་ས་གྲྭ་ཚང་དྲུག་ནས་སྤྱི་དངུལ་སྤྱིའི་ཐོག་ལ་བྱུང་བ་སྒོར་4,032,402 དང་པེ་ལྔ། འཇང་དགོན་ཚོགས་སྐོར་ལས་ཁུངས་ནས་བྱུང་བ་སྒོར་6,077,997། དགོན་པ་ཆུང་ཁག་གྲྭ་བདུན་ནས་བྱུང་བ་སྒོར་161,840 ཐམ་པ། ཐེབས་རྩ་ནས་བྱུང་བ་སྒོར་185,150 ཐམ་པ། ཚོགས་ཆེན་ཞལ་ངོ་རྣམ་པ་གཉིས་ནས་བྱུང་བ་སྒོར་ཁྲི་7940 ཐམ་པ། སྐུ་མཆེད་ལ་བྱུང་བ་གདུང་སྒོར་30000 31 དང་2,980 ཐམ་པ། ཟླ་བ་གཅིག་གི་བྱུང་ཡོངས་སུ་བསྡོམས་པ་463,895། ཟླ་བ་གཅིག་གི་རིང་ལ་བྱུང་ཡོངས་སུ་བསྡོམས་462,395། ཟླ་བ་གཅིག་གི་རིང་ལ་སོང་འདི་ལ། གྲྭ་ཚང་17གྱི་དགེ་འདུན་པའི་ལམ་གྲོན་དང་གསོལ་སྟོན་ཆེད་དུ་སྒོར་143,500 ཐམ་པ། འཕྲེད་དར་ཆེ་ཆུང་གྲངས་དྲུག་ལ་25900 ཐམ་པ། འཇང་དགུན་ཆོས་ཚོགས་ཆུང་ནས་སྐུ་འགྱེད་སྒོར་100བརྩི་བའི་སོང་སྒོར་20040 ཐམ་པ། ཁང་རྒན་གྲངས་23ལ་ཁོ་ལག་སོགས་ལ་སོང་བ་སྒོར་20000 ཐམ་པ། ལས་ཁུངས་ཀྱི་ཅ་ལག་ཙ་ཙི་ཁག་ལ་སོང་བ་སྒོར་8209། ལས་བྱེད་གཉིས་ཀྱི་ལམ་གྲོན་གླ་འཁོར་སོགས་བསྡོམས་སྒོར་2750། ཐུགས་རྗེ་ལེགས་འབུལ་མི་གྲངས་18ལ་སྒོར་68000། ཆོས་ར་ནང་སྐུ་འགྱེད་ཕུལ་བའི་ཐུགས་རྗེ་ལེགས་འབུལ་ལ་སྒོར་350། ཆོས་ར་ནང་སྐུ་འགྱེད་ལ་སོང་བ་སྒོར་30031,980 ཐམ་པ། ཟླ་བ་གཅིག་གི་སོང་ཡོངས་སུ་བསྡོམས་ཡོང་བསྡོམས་447,729། ཟླ་བ་གཅིག་གི་སོང་ཡོངས་སུ་བསྡོམས་སོང་ཡོང་བསྡོམས་447,729། ད་བྱུང་སོང་ཁ་ཐུག་གི་ལྷག་ཡོད། བྱུང་སོང་ཁ་ཐུག་གི་ལྷག་ཡོད་1,056,580 དང་པེ་ལྔ། སྐྱབས་གནས་འདུས་ཚོགས་རིན་པོ་ཆེའི་ཟླ་གཅིག་རིང་ཚད་མ་རྣམ་འགྲེལ་ལེའུ་བཞི་ཀའི་བགྲོ་གླེང་གི་དགེ་རྩ་ཡི་མཐུ་ལ་བརྟེན་ནས། གོང་ས་སྐྱབས་མགོན་རྒྱལ་ཡོངས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། མཚུངས་མེད་ཤཱཀ་འཆང་གི་ཆོས་རྗེ་རྣམ་པ་གཉིས་གཙོས་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས། མཛད་འཕྲིན་མཁའ་མཉམ་ལུས་ཅན་ཡོངས་ལ་ཁྱབ་པ་དང་། ཚེ་ལས་འདས་པ་རྣམས་ཀྱི་ཞེ་ས་སྡིག་ལྟུང་བྱང་ཞིང་དག་ནས། རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་འགྲུབ་པ་དང་། ཚེ་དང་ལྡན་པ་རྣམས་ཀྱི་ཚེ་གི་བར་ཆད་ཡུན་རིང་ཞི་ནས་ཀྱང་། རྣམ་དཀར་ཆོས་ལྡན་གྱི་བྱ་བ་རྣམས། བསམ་དོན་ལྷུན་གྲུབ་ཡོང་བའི་ཆེད་དུ་དགེ་འདུན་དམངས་ནས་ཐུགས་སྨོན་མཚམས་སྦྱོར་རིམ་པ་རྣམས་གནང་སྐྱོང་ཡོང་བ་ཅི་ནས་ཀྱང་མཁྱེན་མཁྱེན་མཁྱེན། འོ་དེ་རེད་ཤག་ཨ་ནི་ད་དེ་ནས་ཚིག་ཁ་ཤས་ཞུ་ཆོག་པ་བྱས། ཨ་ནི་ཟླ་བ་གཅིག་གི་རིང་ལ་ཡ་སྐྱབས་གནས་འདུས་ཚོགས་རིན་པོ་ཆེ་དངོས་གནས་དྲང་གནས་གཙོ་ཆེ་ར་ཉམས་ཞིབ་བྱེད་ཤེས། ཨ་ནི་ཞལ་ངོ་གཙོ་བོ་མཁན་རིན་པོ་ཆེ་རྣམ་པ་གཉིས་གཙོ་བོ་གྱུར་ཏེ། ཨ་ནི་ཞལ་ངོ་རྣམ་པ་གཉིས། ཨ་ནི་ཁང་ཚན་རྒན་23། ཨ་ནི་ཆོས་ཐོག་གདན་ས་ཁག་གི་ཆོས་ཐོག་རྒན་རྣམ་པ་དཔེ་ཁྲིད་རྒན་རྣམ་པ་ཡོངས་སུ་རྫོགས་པ་གི་སྟངས་འཛིན་འོག་ལ་ཡ། ཨ་ནི་སྐྱབས་གནས་འདུས་ཚོགས་རིན་པོ་ཆེ་ཤར་བསྐྱོད་འགྲོ་ནས། དངོས་གནས་སྟངས་འཛིན་བྱེད་མཁན་དེ་ཚོ་སྟངས་འཛིན་བྱེད། འཁུར་མཁན་དེ་ཚོ་འཁུར། དངོས་གནས་དྲང་གནས་དགེ་འདུན་ཐུབ་བསྟན་ཁྲིམས་གཙང་ལབ་རྒྱུ་གླེང་རྒྱུ་མེད་པ། འོ་དེ་འདྲའི་ཆ་དངོས་གནས་དྲང་གནས་ཀྱི་སྤྱི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་འགྲོ་བ་འདུལ་བ་དེ་འདྲའི་གི་ཆེད་དུ་ད་ཅི་ཐུགས་རྗེ་བྱིན་རླབས་རེད། དེ་འདྲ་ཡིན་ཙང་ཨ་ནི་ཟླ་བ་གཅིག་གི་རིང་ལ་ཡ་ད་ཞལ་ངོ་རྣམ་པ་གཉིས་ཀྱི་ཡིན་ན་ལ། ཨ་ནི་མགོ་ལ་ད་ཆོས་ཐོག་རྒན་ནས་གཙོ་བོ་གྱུར་པའི་སྐྱབས་གནས་འདུས་ཚོགས་རིན་པོ་ཆེ་ལ་ཡ་ཁྲིམས་ཆད་བཤད་ཚར་རེད། ཚོགས་གཏམ་གཏོང་ཚར་རེད། ཨ་ནི་ཅི་ཆོས་ཐོག་རྒན་ཚོ་ཡིན་ན་ལ་ཅི་ཚིག་མ་བདེ་མོ་ཁ་ཤས་ཞུ་ཚར་རེད། ད་དེ་འདྲ་ཡིན་ཙང་དེ་དགེ་འདུན་གཟུགས་པོའི་རང་བཞིན་ཡིན་ཙང་རེད་བསམ་པ་དེ། ཨ་ནི་ཚང་མ་གིས་ཅི་ཐུགས་ལ་མ་དགོངས་པ་བྱས་ནས། ཨ་ནི་དགེ་འདུན་གཟུགས་པོའི་རང་བཞིན་འོ་བྱས་ནས། ཨ་ནི་ད་དགེ་བསྐོས་རྣམ་པ་གཉིས་ལ་ཡ་ཐུགས་ཁག་མི་འདུག་བསམ་ནས། འོ་དེ་འདྲས་ཅིག་བྱེད་རོགས་སྐྱབས་འཇུག་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་རྒྱུ། སྤྱིར་བཏང་དེ་ང་ཚོས་ད་དགེ་འདུན་མི་མང་ལ་ཡ་ལག་པ་ཆག་ན་ཆང་རུང་རུང་མ་རེད། སོ་སོ་ངན་སོང་འགྲོ་ཡ་རྒྱུ་རེད། ཡིན་ནའི་ད་མ་བརྗེད་རང་བརྗེད་རེད། མི་སྟོང་ཕྲག་མང་པོ་ཅིག་གི་གང་ལ་བསྡད་དགོས་རེད་བསམ་པ་དེ། ཁ་ཤས་ཅིག་ལ་ཅིག་ཚོགས་གཏམ་གཏོང་བ་ལ་བཤད་པ་ལ་སོགས་པ་མ་བརྗེད་ན་གཞན་དག་ སྐོར་ར་འཁོར་གི་ཡོད་མ་རེད། གླ་འཁྱེར་གི་ཡོད་མ་རེད། སོ་སོ་ལྕགས་རྒན་གཅིག་གིས་སོ་སོ་དགེ་ཕྲུག་གཅིག་གླ་འཁྱེར་གི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་མི་གཅིག་གཉིས་གཅིག་གིས་མི་སྟོང་ཕྲག་མང་པོ་སྐོར་བསྡད་ཀྱི་རེད་བསམ་གི་འདུག་ཁ་ཤས་ཁ་ཤས་ཤ་ཤོར་གི་འདུག་གླུ་ཤོར་གི་འདུག་ཨ་ནི་ཚོགས་གཏམ་གཏོང་ཤོར་གི་འདུག་དེ་འདྲ་ཡིན་ཙང་ཐུགས་ཁག་མི་འདུག་བསམ་ནས་དྲན་རོགས་གྱིས། ཨ་ནི་ཅིག་སོ་སོ་ད་ཞི་ངུ་གནང་པ་ཡིན་ན་རེད། ག་རེ་ཡིན་ན་ཚང་མ་ཐུགས་ལུགས་ཀྱི་ཐུགས་ཁྲོ་བ་ཡིན་ན་ཨ་ནི་ཞི་བ་མཛད་རོགས་གྱིས། དགའ་ལྡན་གླིང་འདི་ལ་བཞག་ནས་ཨ་ནི་ཕར་ནས་སེམས་པ་གཙང་མ་གཙང་རྐྱང་བྱས་ནས་ཕར་ཕེབས་རོགས་གྱིས། གལ་སྲིད་ཀྱི་ཨ་ནི་དགོན་པ་ཚང་བ་ལ་དེ་འདྲ་ཡོད་ན་ཨ་ནི་ཅིག་ང་ཚོ་སྟངས་འཛིན་བྱེད་མཁན་ཡིན་ན་ལ་ངན་སོང་འགྲོ་ཡ་རེད། སོ་སོ་ཡིན་ན་ལ་ངན་སོང་འགྲོ་ཡ་རེད་མ་གཏོགས་ཕན་ཚུན་གཉིས་ཀ་ལ་ཕན་པ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཚང་མ་གི་དགེ་འདུན་བཟོད་པའི་རང་བཞིན་ཡིན་ཙང་ནི་བཟོད་པ་སྒོམ་རོགས་གྱིས། ཨ་ནི་དེ་ཞུ་རྒྱུ་གཅིག་དང་། ཨ་ནི་གཙོ་བོ་ད་ལྟ་དེ་ད་ལོ་རིང་འདི་ལས་དངོས་གནས་དྲང་གནས་འཇམ་དབྱངས་མགོན་ཆོས་ཟླ་བ་གཅིག་གི་རིང་ལ་ཡ་དངོས་གནས་དྲང་གནས་ཀྱི་ཕྱི་ལོགས་ལ་ཁང་ཚན་རྒན་23གི་དངོས་གནས་དྲང་གནས་ད་དགེ་བསྐོས་གཉིས་དང་མཁན་རིན་པོ་ཆེ་རྣམ་པ་གི་གླ་འཁྱེར་ཡ་ཁོ་རང་ཡོད་མ་རེད། གཙོ་བོ་ད་ལྟ་ཁང་ཚན་རྒན་ཚོ་གི་ཀྱི་ཉི་མ་ནས་ཉི་མ་ཉི་མ་ནས་ཉི་མ་ཞོགས་ཀའི་ཆུ་ཚོད་8དང་ཕྱེད་ཀ་ནས་དགོང་དག་ཆུ་ཚོད་10པ་11པ་དེ་དེ་ནས་དཀའ་ལས་བརྒྱབ་ནས་ཨ་ནི་ཀྱི་རི་ཤོག་དེ་ཚོ་བཏང་རྐང་སྲུང་འཁོར་ལོ་གཏོང་མཁན་དེ་ཚོ་ལ་ཁོ་རང་རང་བཞིན་ཁོ་རང་ནས་མར་ཐར་མ་བསྡད་འདུག་གི་འདུག་མ་གཏོགས་འདི་ནས་ཡར་གླིང་ནང་ལོགས་ཡོང་གི་མི་འདུག་ལབ་གི་འདུག་ད་ལྟ་འཇམ་དབྱངས་མགོན་ཆོས་ཚོགས་པའི་རིང་ལ་ཡ་ག་རེ་ཟེར་ན་ཁོ་བཀག་སྡོམ་ཞེ་པོ་བྱས་འགྲོ་མཁན་མེད་ཚར་ཡང་ན་ཁོ་རང་རང་བཞིན་སོ་སོ་སོ་སྒྲིག་འཛུགས་ཁྱེར་ནས་བསྡད་བསྡད་པ་རེད། དེ་འདྲ་ཡིན་ཙང་དེ་ཐོག་ལ་ཡ་ཁང་ཚན་རྒན་རྣམ་པ་ལ་ཡ་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཟེར། འོ་དེ་བྱས་ཡོད། དངོས་གནས་དྲང་གནས་དཀའ་ལས་ཁག་ཡོད་རེད། སུ་གི་ཆེད་དུ་རེད། ང་ཚོ་དེ་ནས་ཀྱི་གྲྭ་པ་སྟོང་ཕྲག་མང་པོ་ཡོད་ཚར་སོང་དེ་གི་དུས་ཚོད་དུ་འཕྲོ་བརླག་མ་འགྲོ་ཡི་ཆེད་དུ། ཀྱི་ལྷག་པར་ལོ་ནས་ཡག་པོ་ཡོང་ཡག་གི་ཆེད་དུ་དེ་ཀུན་སློང་གི་ཀུན་སློང་གཙང་མ་རེད། ང་ཚོ་ཚང་མ་དེ་གཞི་ངོས་ནས་ཡིན་ན་ལ་ཀུན་སློང་གཙང་མ་གཙང་རྐྱང་ཡིན། ངོ་དགའ་བྱེད་དགོས་ཡ་མེད། སུ་གང་ལ་ཕྱོགས་ཞེན་བྱེད་དགོས་ཡ་མེད། སོ་སོ་གདན་ས་འདི་ཡིན་ཚེ་གདན་ས་འདི་ལ་ཡ་ཞེན་ཁོག་བྱེད་དགོས་ཡ་མེད། ག་ཅི་མ་ཅི་ཟླ་བ་གཅིག་གི་རིང་ལ་ཡ་འདི་ནས་སླེབས་ཚར་རེད་བསམ་ན་ང་ཚོ་གི་སློབ་གཉེར་བ་ཡིན། ང་རང་ཚོ་གི་སློབ་གཉེར་བ་ནང་བཞིན་བྱས་ནས་ཀྱི་བཅར་དགོས་ས་བཅར། ཨ་ནི་ཚོགས་གཏམ་གཏོང་དགོས་ས་གཏོང་། འོ་དེ་འདྲས་བྱས་ཡོད། དེ་འདྲས་ཡིན་ཙང་རེད་བསམ་ན་ཨ་ནི་ཚང་མ་གི་དེ་ཐུགས་ལ་བཞག་རོགས་གྱིས་དེ་ཞུ་ཡོད། ཨ་ནི་དེ་ད་ལྟ་བླ་སྤྱི་གཙོ་བོ་གྱུར་པའི་གྲྭ་ཚང་། བྱང་རྩེ་གྲྭ་ཚང་དང་ཤར་རྩེ་གྲྭ་ཚང་རྣམ་པ་གཉིས་ཀྱི་ཀྱི་མཐུན་འགྱུར་གྱི་རོགས་རམ་ལས་སྣེ་ཚོ་གི་ཡིན་ན་ལ་ཟླ་བ་གཅིག་གི་རིང་ལ་དངོས་གནས་དྲང་གནས་ཚང་མ་ཤུགས་རྒྱག་ཡོད་རེད། བསྡད་ས་རེད། ཨ་ནི་ཀྱི་མཐུན་རྐྱེན་ཞི་ལ་རེད། གང་གི་ཆ་ལ་ཚང་མ་གི་ཧུར་ཐག་པ་ཐག་ཀྱི་མི་5000 6000ལོ་ཞི་ལ་བཟོ་ཚང་མ་བྱེད་དགོས་རེད་བསམ་པ་དེ་ཚང་མ་དཀའ་ལས་ཡོད་རོགས། དེ་འདྲ་ཡིན་ཙང་རེད་ཚང་མ་དངོས་གནས་དྲང་གནས་དཀའ་ལས་བརྒྱབ་ཡོད་རེད། དེ་ཚོ་ཡིན་ན་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་དེ་ཞུ་ཡོད། དེ་འདྲ་ཡིན་ཙང་ད་ང་ཚོ་ཟླ་བ་གཅིག་གི་རིང་ལ་ཡ་ཨ་ནི་ཀྱི་དགེ་བའི་རྩ་བ་གང་བསགས་པ་རྣམས་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཆེད་དུ་ལ་ཡ་ཨ་ནི་ད་བསྔོ་བ་དང་སྨོན་ལམ་རྒྱག་ཡ་གི་དུས་ཚོད་ཡིན་ཙང་རེད་བསམ་པ་དེ་ང་ཚོ་དགེ་འདུན་མི་མང་རླབས་ཆེན་པོ་དེ་འདྲས་ཅིག་ཡོད་ན་ཡོད་ཙང་དེ་གི་སྨོན་ལམ་ཅིག་རྒྱག་པ་ན་སྨོན་ལམ་གི་མཐུ་དེ་ཤུགས་ཆེན་པོ་ཡིན་ཙང་རེད་བསམ་པ་དེ་དངོས་གནས་དྲང་གནས་འགྲོ་གི་ཡོད་རེད། དེ་འདྲས་ཡིན་ཙང་ཨ་ནི་ཚང་མ་གི་དེ་ཐོག་ལ་ཀྱི་བསྔོ་བ་དང་སྨོན་ལམ་གནང་རོགས་གྱིས་ཟེར་འོ་དེ་འབོད་སྐུལ་ཞུ་ཡོད།